དུས་རབས་བརྒལ་མཚམས་ཀྱི་ཚན་རིག་གི་འཁྲབ་གཏམ། རྩོམ་པ་པོ་དབྱངས་ཅན་ཉིད། ལོ་ངོ་200འི་གོང་ལ་ཨ་རིའི་ཚན་རིག་པ་ཧྥུ་རན་ཁི་ལིན་གྱིས། མ་འོངས་པར་མིའི་རིགས་ཀྱི་ཤེས་བྱ་ཆེས་ཆེར་འཕེལ་ནས། ད་ལྟའི་ང་ཚོའི་བློ་ཡུལ་ལས་འདས་པའི་གསར་གཏོད་མང་པོ་གཅིག་མཇུག་གཉིས་མཐུད་དུ་འབྱུང་ངེས་རེད། མ་འོངས་པར་བྱ་དངོས་གསར་བ་གང་ཞིག་ཐོན་མིན་ཤེས་ཐབས་བྲལ་བས། སྐབས་འགར་རང་ཉིད་སྐྱེས་སྔ་དྲགས་འདུག་སྙམ་པའི་བློ་འགྱོད་ཅིག་སྐྱེ་ཡོང་གིན་འདུག་ཅེས་གསུངས། ངས་ཁོང་གིས་གསུངས་པའི་བྱ་དངོས་གསར་བ་དེ་དག་ཏུ་ཡང་སྙིང་གང་དང་གང་ཡོད་པར་བསམ་བློ་བཏང་བ་ན། འཕྲལ་དུ་མེ་འཁོར་དང་མཁོ་གྲུ། གནམ་གྲུ། ཐོག་བརྩེགས་ཁང་ཆེན། བདག་འབེབས་འཕྲུལ་འཁོར། རང་འབབ་ཆུ། ཁ་པར། གློག་སྒྲོན། གློག་བརྙན། བརྙན་འཕྲིན། ལག་འཁྱེར་ཁ་པར། འོད་འགྱུར་ཚི་སྐུད། རྩིས་འཁོར། གཤེར་མའི་སྐུལ་རྒྱུ། དབང་བོ་ཚབ་བརྗེ། སྙིང་རྩ་མཐུད་སྦྲེལ། རྡུལ་ཕྲན་མཚོན་ཆ། རྙིང་རྡུལ་ནུས་པའི་གློག་འདོན། མིས་བཟོས་པའི་འཁོར་སྐར་སོགས་བགྲང་གིས་མི་ལང་བ་ཞིག་ཡོད་པ་ཡིད་ལ་འཁོར་བྱུང་། ལོ་200ལྷག་ཙམ་ཞིག་གི་རིང་ལ་བྱ་དངོས་གསར་བ་དེ་འདྲ་མང་པོ་ཞིག་ཐོན་ཐུབ་པའི་རྒྱུ་མཚན་གང་ཡིན་ཞེ་ན། རྡུལ་ཕྲན་མཚོན་ཆ། རྙིང་རྡུལ་ནུས་པའི་གློག་འདོན། མིས་བཟོས་འཁོར་སྐར་སོགས་བགྲང་གིས་མི་ལང་བ་ཞིག་ཡོད་པ་ཡིད་ལ་འཁོར་བྱུང་། ལོ་200ལྷག་ཙམ་ཞིག་གི་རིང་ལ་བྱ་དངོས་གསར་བ་དེ་འདྲ་མང་པོ་ཞིག་ཐོན་ཐུབ་པའི་རྒྱུ་མཚན་གང་ཡིན་ཞེ་ན། མཐར་གཏུགས་ནས་བཤད་ན། ཚིག་གཅིག་སྟེ། བཟོ་ལས་འཕེལ་རྒྱས་ཕྱིན་པ་དེས་མིའི་རིགས་ཀྱི་ཐོན་སྐྱེད་ནུས་ཤུགས་ལ་སྐུལ་འདེད་ཆེན་པོ་ཐེབས་པ་ཡིན་པས་ཡིན་ཞིང་། འགྱུར་ལྡོག་དེ་ནི་ཧ་ལས་ཤིང་ཧང་སངས་དགོས་པ་ཞིག་རེད། ངས་རང་དགར་དཔེ་ཞིག་དྲངས་ཆོག་སྟེ། ལོ་བརྒྱའི་སྔོན་དུ་འཛམ་གླིང་གི་ཞིང་ལས་མི་འབོར་གྱིས། མི་འབོར་སྤྱིའི་བསྡོམས་འབོར་གྱི་བརྒྱ་ཆའི་80ཡན་ཟིན་ཡོད། ད་ལྟ་ཨ་རིའི་ཞིང་ལས་མི་འབོར་གྱིས་རྒྱལ་ཡོངས་མི་འབོར་གྱི་བརྒྱ་ཆ་1ནས་བརྒྱ་ཆ་2ལས་ཟིན་གྱིན་མེད་མོད། འོན་ཀྱང་ཁོ་ཚོས་ཐོན་སྐྱེད་བྱས་པའི་འབྲུ་རིགས་དེས་ཨ་རིའི་མི་ཡོངས་ལ་འདང་བར་མ་ཟད། འཛམ་གླིང་གི་ས་གནས་གང་སར་ཕྱིར་འདྲེན་བྱེད་ཀྱིན་ཡོད། ངས་ད་དུང་དཔེ་གཞན་ཞིག་དྲངས་ཆོག་སྟེ། ན་ནིང་རྒྱུ་ནོར་དུས་དེབ་ཐོག་ཏུ་འཁོད་པ་ལྟར་ན། ཉེ་བའི་ལོ་30ཡི་རིང་ལ་གསར་དུ་བཙུགས་པའི་ཚན་རྩལ་ཀུང་སིའི་སྤྱིའི་མ་དངུལ་དེ་ཨ་རིའི་སྒོར་མོ་དུང་ཕྱུར་ཁྲི་གཅིག་ལ་ཉེ་བ་ཡོད་པ་དང་། འཕར་ཚད་དེ་ད་དུང་ཉིན་རེ་བཞིན་ཇེ་མཐོར་འགྲོ་བཞིན་ཡོད་ཟེར། དེའི་ཕྱིར་ང་ཚོས་བསམ་བློ་ཞིག་བཏང་ན། ལོ་ངོ་200འི་རིང་དང་ལྷག་པར་དུ་ཉེ་བའི་ལོ་100འམ་ལོ་50འི་རིང་ལ། འཛམ་གླིང་འདི་གཅིག་ལ་གཅིག་བརྟེན་གྱི་གནད་གསུམ་ལ་བརྟེན་ནས་མདུན་སྐྱོད་བྱེད་བཞིན་ཡོད་དེ། དེ་ཡང་ཚན་རིག་གིས་བཟོ་ལས་ལ་སྐུལ་འདེད་བྱེད་པ་དང་། བཟོ་ལས་ཀྱིས་དཔལ་འབྱོར་ལ་སྐུལ་འདེད་བྱེད་ཅིང་། དཔལ་འབྱོར་འཕེལ་རྒྱས་བྱུང་བ་དེས་སླར་ཡང་ཚན་རྩལ་འཕེལ་རྒྱས་སུ་འགྲོ་བར་སྐུལ་འདེད་བྱེད་ཀྱིན་ཡོད། བཟོ་ལས་འཕེལ་རྒྱས་སུ་འགྲོ་བའི་བརྒྱུད་རིམ་ཁྲོད་ནས་ཐོན་པའི་གནད་དོན་དེ་ཚན་རིག་པས་ཞིབ་འཇུག་བྱས་ནས་ཐག་གཅོད་བྱེད་ཀྱིན་ཡོད། ཚན་རིག་ཞིབ་འཇུག་གིས་ཀྱང་ཐད་ཀར་དཔལ་འབྱོར་འཕེལ་རྒྱས་སུ་འགྲོ་བར་སྐུལ་འདེད་བྱེད་ཆོག་སྟེ། དཔེར་ན་དུས་རབས་20བར་འཕེལ་རྒྱས་བྱུང་བའི་བསྡོམས་རྩིས་རིག་པས་ཞིང་ལས་དང་བཟོ་ལས། གསོ་རིག་སོགས་ཕྱོགས་ཚང་མར་ཐག་གཅོད་རང་བཞིན་གྱི་ཤུགས་རྐྱེན་ཐེབས་ཡོད། དཔལ་འབྱོར་འཕེལ་རྒྱས་བྱུང་བ་དེས་བཟོ་ལས་ལ་མ་དངུལ་དེ་བས་མང་པོ་ཐོབ་ཐུབ་པ་སྨོས་མ་དགོས་པ་རེད། ཚན་རྩལ་དང་བཟོ་ལས། དཔལ་འབྱོར་དེ་གསུམ་ཕན་ཚུན་གཅིག་ལ་གཅིག་བརྟེན་བྱེད་པའི་གནས་སྟངས་དེ་ནི། ཉེ་རབས་འཛམ་གླིང་གི་འཕེལ་རྒྱས་སུ་འགྲོ་བའི་སྤྱིའི་འཕེལ་ཕྱོགས་རེད། འཕེལ་ཕྱོགས་དེ་མུ་མཐུད་དུ་རྒྱུན་བསྲིངས་ན། མ་འོངས་པའི་འཛམ་གླིང་ལ་ཤུགས་རྐྱེན་ཅི་འདྲ་ཞིག་ཐེབས་པ་ད་ལྟ་བརྗོད་དཀའ་བ་ཞིག་རེད། དཔེར་ན། ངས་ཉེ་ཆར་ཚགས་པར་ཐོག་ནས་ཧ་ལས་དགོས་པའི་གསར་འགྱུར་ཞིག་མཐོང་བྱུང་། དེའི་ནང་དུ་སྐྱེ་དངོས་རིག་པ་བ་འགས་2050ཐམ་པ་ལོར་སླེབས་སྐབས། མིའི་རིགས་ཀྱི་ཆ་སྙོམས་ཚེ་ཚད་དེ་ལོ་150ལ་འཕར་སྲིད་པར་ངོས་འཛིན་བྱས་འདུག་ངས་མ་འོངས་པར་གནས་ཚུལ་དེ་འདྲ་ཞིག་འབྱུང་མིན་མི་ཤེས་མོད། ངས་གནས་ཚུལ་དེ་འདྲ་མི་འབྱུང་བའི་རེ་བ་བྱེད་ཀྱིན་ཡོད། ངས་བལྟས་ན། མི་མང་པོ་ཞིག་གིས་བསམ་ཚུལ་དེར་མོས་མཐུན་བྱེད་ངེས་རེད། གང་ཡིན་ཞེ་ན། གལ་ཏེ་གནས་ཚུལ་དེ་དངོས་སུ་བྱུང་ཚེ། འཛམ་གླིང་ཡོངས་ལ་བསམ་ཡུལ་ལས་འདས་པའི་ཤུགས་རྐྱེན་ཧ་ཅང་ཚབས་ཆེན་ཞིག་ཐེབས་ངེས་རེད། ང་ཚོས་སླར་ཡང་འདས་ཟིན་པའི་ལོ་50ཡི་འཕེལ་རྒྱས་ལ་བལྟས་ན། གལ་ཆེའི་སྡོམ་ཚིག་གཞན་ཞིག་ཐོབ་ཐུབ་པ་ནི། རྩ་བའི་རིག་པ་དེ་བཟོ་ལས་སུ་བསྐྱོད་པའི་མྱུར་ཚད་ནི་ལོ་50ཡི་རིང་དང་། ལྷག་པར་དུ་ཉེ་བའི་ལོ་20-30འི་ནང་དུ་ཇེ་མགྱོགས་སུ་སོང་ཡོད་པ་རེད། ངས་ད་དུང་དཔེ་ཞིག་དྲངས་ཆོག་སྟེ། ཕྱིར་འདྲེན་གཟུགས་ཀྱི་ཐད་ནས་བཤད་ན། 1965ལོར་སྐད་གྲགས་ཡོད་པའི་མོར་གཏན་སྲོལ་གྱིས། མྱིང་ལེབ་ཀྱི་ཤོང་ཚད་དེ་ཟླ་18རེའི་ནང་དུ་ལྡབ་འགྱུར་གྱིས་འཕར་ངེས་ཡིན་པ་བཤད་པ་དང་། 1901ལོར་མྱིང་ལེབ་གཅིག་གི་ནང་དུ་བདར་གཟུགས་སྦུ་གུ་3000ཙམ་ཡོད་མོད། ན་ནིང་མྱིང་ལེབ་གཅིག་གི་ཐོག་ཏུ་བདར་གཟུགས་སྦུ་གུ་ཧ་ལམ་10ཐམ་པའི་རིང་བསྒྱུར་བདུན་ཡོད། དེས་མི་ཚད། དེའི་འཕེལ་རྒྱས་ཀྱི་མཐའ་དེ་གང་དུ་ཡོད་པ་སུས་ཀྱང་ཤེས་ཐབས་བྲལ། ང་ཚོས་ད་ལྟ་སྡོམ་རྩིས་བཀོད་ཆོག་པ་ནི། གསར་བྱུང་གི་བྱ་དངོས་ལ་རྫོགས་མཐའ་མེད་པས། ད་ལྟ་འཕྲུལ་སྣང་དུའང་འཆར་དཀའ་བའི་བྱ་དངོས་ཁག་ཅིག་ཡུན་རིང་མ་སོང་བར་འབྱུང་ངེས་ཡིན་པ་དང་། མིའི་རིགས་ཀྱི་ཐོན་སྐྱེད་ནུས་ཤུགས་ལ་འཕེལ་རྒྱས་ཆེན་པོ་ཡོང་ངེས་ཤིང་། རང་བྱུང་ཚན་རིག་སྔར་ལས་ལྷག་པར་དབྱར་མཚོ་རྒྱས་པ་བཞིན་འཕེལ་རྒྱས་སུ་འགྲོ་ངེས་ཡིན་ལ། ཚན་རིག་དང་བཟོ་ལས། དཔལ་འབྱོར་བཅས་ལག་གི་རྒྱུད་ཀྱིས་འཕེལ་རྒྱས་སུ་འགྲོ་བ་དེ་མུ་མཐུད་དུ་རྒྱུན་སྲིང་ངེས་ཡིན། ངས་བལྟས་ན་དེ་དག་ཚང་མ་ང་ཚོས་ད་ལྟ་གདེང་ཚོད་ཆེན་པོས་བཤད་ཆོག་པ་ཞིག་རེད་སྙམ། གནས་ཚུལ་དེ་འདྲའི་འོག་ཏུ་མི་སྒེར་དང་སློབ་གྲྭ། རྒྱལ་ཁབ་བཅས་ཚང་མར། ཚན་རིག་ལ་བསམ་བློ་མང་ཙམ་གཏོང་ངམ་ཡང་ན་ལག་རྩལ་ལ་བསམ་བློ་མང་ཙམ་གཏོང་དགོས་པའི་གནད་དོན་འདི་འདྲ་ཞིག་ལ་འཕྲད་སྲིད། འཛམ་གླིང་ཡོངས་ཀྱི་རྒྱལ་ཁབ་ཚང་མར་ཚན་རྩལ་པུའུ་རེ་ཡོད་ཅིང་། དེས་ཚན་རིག་ལ་དོ་དམ་བྱེད་ཀྱི་ཡོད་ལ། ལག་རྩལ་ལ་ཡང་དོ་དམ་བྱེད་ཀྱི་ཡོད་པ་ང་ཚོས་ཤེས་ཡོད། གནད་དོན་ནི་ཚན་རིག་ལ་འགྲོ་གྲོན་མང་ཙམ་གཏོང་ངམ། ཡང་ན་ལག་རྩལ་ལ་འགྲོ་གྲོན་མང་ཙམ་གཏོང་དགོས་པ་དེ་རེད། དེ་ནི་ཧ་ཅང་སྣེ་འཛིང་ཆེ་བའི་གནད་དོན་ཞིག་ཡིན་པས། མི་སྒེར་དང་སློབ་གྲྭ། རྒྱལ་ཁབ་བཅས་ཚང་མས་བྱ་དཀའ་བའི་དོན་ཞིག་རེད། 1921ལོའི་ཟླ་4པར་ཨེ་སི་ཐན་ཐེངས་དང་པོ་ཨ་རིར་ཕེབས་ཏེ། ཨེ་ཏེ་སིན་གྱི་ལས་ཁུངས་སུ་ཞིབ་འཇུག་གནང་བར་ཕེབས་རྩིས་བྱས། ཨ་རིར་ཕེབས་རྗེས་ཁོང་ལ་དགའ་བསུ་ཆེན་པོ་ཐོབ། ཁོང་པོ་ཧྲེ་ཏིན་ལ་འབྱོར་སྐབས། གསར་འགོད་པ་ཞིག་གིས་ཁོང་ལ་ཤོག་བྱང་ཞིག་སྤྲད་ཀྱང་། དེའི་སྟེང་དུ། གཏད་གྲངས་སུས་གསར་གཏོད་བྱས་པ་དང་། ཨ་རིའི་གྲོང་ཁྱེར་གང་ནས་གོས་འཁྲུད་འཕྲུལ་ཆས་མང་ཤོས་བཟོས་ཡོད་པ། ཉིག་ཡོག་ནས་ཧྲེ་ཉིག་གྲོང་ཁྱེར་བར་ལ་བར་ཐག་ཇི་ཙམ་ཡོད་པ། སྐད་སྒྲའི་མྱུར་ཚད་ག་ཚོད་ཡིན་པ་སོགས་ཀྱི་དོན་དངོས་གནད་དོན་མང་པོ་ཞིག་བཏོན་ཡོད། གང་ཡིན་ཞེ་ན། ཨེ་ཏེ་སིན་གྱིས་གདན་འདྲེན་བྱེད་རྒྱུའི་མི་ཚང་མར་རྒྱུགས་ལེན་གྱི་ཡོད་པ་དང་། རྒྱུགས་གཞིའི་ནང་དོན་ཚང་མ་དེ་འདྲ་རང་རེད། དེའི་ཕྱིར་གསར་འགོད་པས་སྔོན་ལ་དྲི་བ་དེ་དག་བཏོན་ནས་ཨེ་སི་ཐན་ལ་ཉམས་ཚོད་བླངས་པས་ཁོང་གིས་རྒྱུགས་མ་འཕྲོད་པ་རེད། དེ་ནི་ཨེ་ཏེ་སིན་དང་ཨེ་སི་ཐན་གཉིས་ཀྱི་སྐོར་བརྗོད་པའི་གཏམ་རྒྱུད་ཅིག་ཡིན་ཞིང་། ཁོང་རྣམ་གཉིས་ཀྱི་དགོངས་གཞི་མི་འདྲ་བ་དང་རིན་ཐང་གི་ལྟ་བ་མི་འདྲ་བའི་རྐྱེན་གྱིས་གཏམ་རྒྱུད་དེ་དངོས་སུ་བྱུང་བ་རེད། ཚན་རིག་གམ་ལག་རྩལ་གཉིས་གང་ཞིག་གལ་ཆེ་བའི་སྐོར་གྱི་གནད་དོན་དེར་ལན་འདེབས་སླ་མོ་ཞིག་མིན། དེང་སང་ཚང་མས་ཚན་རྩལ་གླེང་བའི་སྐབས་སུ་གསར་གཏོད་གླེང་དགོས་ཀྱི་ཡོད་ཀྱང་། གསར་གཏོད་ཅེས་པ་དེ་ཀྲུང་གོར་ཧ་ཅང་དར་ཁྱབ་ཆེ་བའི་མིང་ཚིག་ཅིག་ཡིན་པ་ཚགས་པར་ཐོག་ནས་མཐོང་ཐུབ། ཡང་སྙིང་ཇི་ལྟར་བྱས་ཏེ་གསར་གཏོད་བྱ་རྒྱུར་སྐུལ་མ་གཏོང་དགོས་ཤེ་ན། དེ་ཡང་ཧ་ཅང་སྣེ་འཛིང་བའི་གནད་དོན་ཞིག་རེད། གནད་དོན་དེའི་ཐད་ནས་ང་ལ་མྱོང་ཚོར་ཟབ་མོ་ཞིག་ཡོད། རྒྱུ་མཚན་ནི། ང་རང་ཀྲུང་གོར་སྐྱེས་ཤིང་འཚར་ལོངས་བྱུང་བ་དང་། དེར་སློབ་འབྲིང་དང་སློབ་གྲྭ་ཆེན་མོ་འགྲིམས་ནས་མཐར་རབ་འབྱམས་པའི་མིང་རྟགས་བླངས་རྗེས་གཞི་ནས་ཨ་རིར་བསྐྱོད་པ་ཡིན། ཨ་རིར་འབུམ་རམས་པའི་མིང་རྟགས་ཐོབ་རྗེས་ཞིབ་འཇུག་དང་སློབ་ཁྲིད་ཀྱི་ལས་ཀ་བྱས་ནས་ད་བར་ལོ་50ལྷག་ཙམ་འདས། ངས་རང་ཉིད་ལ་ཀྲུང་གོ་དང་ཨ་རིའི་སློབ་གསོའི་མཚན་ཉིད་རིག་པར་ངོས་འཛིན་ཧ་ཅང་གཏིང་ཟབ་མོ་ཡོད་སྙམ་གྱི་ཡོད། རྒྱལ་ཁབ་དེ་གཉིས་ཀྱི་སློབ་གསོའི་མཚན་ཉིད་རིག་པའི་བར་ལ་ཁྱད་པར་ཆེན་པོ་ཡོད་ཀྱང་། སློབ་གསོའི་མཚན་ཉིད་རིག་པ་དེ་གཉིས་ཀྱིས་གསར་གཏོད་ལ་སྐུལ་མ་གཏོང་སྟངས་མི་འདྲ་བ་དེར་ང་ཚོས་བསམ་བློ་ཟབ་མོ་ཅིག་གཏོང་དགོས་སྙམ། ཡང་སྙིང་སློབ་གསོའི་མཚན་ཉིད་རིག་པ་དེ་གཉིས་ལས་གང་ཞིག་ལེགས་མིན་གྱི་གནད་དོན་དེ་ནི་ཧ་ཅང་སྣེ་འཛིང་ཆེ་བ་ཞིག་ཡིན་པས། རྩོད་སྒྲུབ་ཀྱི་ཐབས་ལ་བརྟེན་ནས་ཤེས་རྟོགས་གཏིང་ཟབ་བྱེད་དགོས། ངའི་བསམ་པར། སློབ་གསོའི་མཚན་ཉིད་རིག་པ་མི་འདྲ་བ་དེ་གཉིས་ཀྱིས་གསར་གཏོད་ལ་སྐུལ་མ་གཏོང་ཐུབ་མོད། འོན་ཀྱང་རང་རང་ས་ཆའི་སློབ་མར་ཐོན་པའི་ནུས་པ་མི་འདྲ་བར་སྙམ་སྟེ། ཨ་རིའི་སློབ་གསོའི་མཚན་ཉིད་རིག་པས་མདུན་གྲས་ཀྱི་སློབ་མ་བརྒྱ་ཆའི་30ནས་40ལ་ཕན་ཐོགས་ཀྱི་ཡོད། གང་ཡིན་ཞེ་ན། སློབ་མ་དེ་དག་གིས་སྔར་སྲོལ་འགྱུར་མེད་ཀྱི་སྦྱོང་བརྡར་བྱེད་མི་དགོས་པར། མཆོང་སྐྱོད་ཀྱི་རྣམ་པས་སློབ་སྦྱོང་བྱེད་ཆོག་ཅིང་། ཁོ་ཚོར་སློབ་སྦྱོང་གི་རང་མོས་ཁོང་གསེང་ཞིག་སྤྲད་པས། རང་ཉིད་ལ་ཕྱོགས་མང་པོའི་ཐད་ནས་འཕེལ་རྒྱས་འབྱུང་ཐུབ། ཡིན་ན་ཡང་། ཁོ་ཚོར་ཤེས་བྱ་ཆ་ཚང་པོ་ཞིག་མེད་པ་སྨོས་མེད་རེད། གལ་ཏེ་ཁོ་ཚོ་དངོས་གནས་སྤྱང་པོ་ཡོད་ན། རྗེས་སུ་ཆ་མ་ཚང་བ་དེ་དག་ཁ་གསབ་བྱེད་ཐུབ། དེའི་ཕྱིར། སློབ་མ་དེ་དག་ལ་ཨ་རིའི་ལུགས་ཀྱི་སློབ་གསོའི་སྦྱོང་བརྡར་ཐེབས་ན་མྱུར་ཞིང་སླ་བའི་སྒོ་ནས་གྲུབ་འབྲས་ཐོབ་ངེས། འོན་ཀྱང་ཨེ་ཤ་ཡའི་སློབ་གསོའི་མཚན་ཉིད་རིག་པའི་མཇུག་འབྲས་སུ་ལུས་པའི་སློབ་མ་བརྒྱ་ཆའི་30ནས་40ལ་ཕན་ཐོགས་ཀྱི་ཡོད། གང་ཡིན་ཞེ་ན། སློབ་མ་དེ་དག་ལ་སྔར་སྲོལ་འགྱུར་མེད་ཀྱི་སྦྱོང་བརྡར་བྱས་ཚེ། ཤེས་ལྡན་པ་ཞིག་ཏུ་འགྱུར་ཐུབ་པར་མ་ཟད། ཤེས་ལྡན་པར་གྱུར་རྗེས་རང་ལས་སྤྱང་བའི་མི་དང་འགྲན་རྩོད་བྱེད་ཐུབ། དེའི་རྒྱུ་མཚན་ནི། སློབ་མ་དེ་དག་ལ་ཤེས་བྱའི་རྨང་གཞི་བརྟན་པོ་ཡོད་པ་དང་། དུས་ཐུང་ནང་དུ་སྦྱོང་ཐུབ་ཐབས་མེད་པའི་ཤེས་བྱ་མང་པོ་རྟོགས་ཐུབ་པས་སོ། དེའི་ཐད་ནས་ང་རང་ལ་མྱོང་ཚོར་ཟབ་མོ་ཡོད། ངའི་དྲན་ཚུལ་ལ། ང་རང་ཨ་རིའི་ཁྲི་ཀ་གོའི་སློབ་ཆེན་གྱི་ཞིབ་འཇུག་སློབ་གླིང་དུ་སློབ་གཉེར་བྱེད་པར་འབྱོར་ནས་ཉིན་གཉིས་གསུམ་སོང་རྗེས། སློབ་མ་མང་པོ་ཞིག་ ཧ་ཅང་རྐྱང་མདོག་ཁ་པོ་ཡོད་པ་མཐོང་། ཁོ་ཚོས་དྲི་བ་གང་ཞིག་བཏོན་ཀྱང་ཧ་ལམ་ཚང་མར་ལན་འདེབས་ཐུབ་པ་ལྟ་བུར་སྣང་། སྐབས་དེར་ངའི་སེམས་ལ་ཨ་རིའི་སློབ་གྲོགས་དེ་ཚོ་ཧ་ཅང་འཇོན་པོ་འདུག་སྙམ་བྱུང་། འོན་ཀྱང་ཟླ་བ་གཉིས་སོང་རྗེས། དོན་དམ་དེ་འདྲ་མིན་པ་གཞི་ནས་ཤེས་བྱུང་། གང་ཡིན་ཞེ་ན། ཁོ་ཚོས་ཐ་སྙད་ཧ་ཅང་མང་པོ་ཤེས་ཀྱི་ཡོད་ཀྱང་། གལ་ཏེ་ཁོ་ཚོས་བསྟུད་མར་དྲི་བ་གསུམ་ཙམ་བཏོན་ན་ལན་འདེབས་ཐུབ་ཀྱི་མི་འདུག་དེའི་ཕྱིར་རྒྱུགས་སྤྲོད་པའི་སྐབས་སུ་ང་ཚོའི་སྐར་མ་ནི་ཁོ་ཚོ་ལས་མཐོ་བ་ཡོད། ཡང་སྙིང་སློབ་གསོའི་མཚན་ཉིད་རིག་པ་གང་ཞིག་ལེགས་པའམ། ཡང་ན་སློབ་མའི་ངོས་ནས་བཤད་ན་སློབ་གསོའི་མཚན་ཉིད་རིག་པ་གང་ཞིག་གཙོ་བོར་འཛིན་དགོས་ཤེ་ན། ང་ལ་ཐོབ་པའི་མཐའ་མའི་སྡོམ་ཚིག་ནི། ཨ་རིའི་སློབ་མ་ཞིག་ལ་བལྟས་ནས་བཤད་ན། ཁོར་བརྒྱུད་རིམ་ལྡན་པའི་སྦྱོང་བརྡར་མང་ཙམ་བྱ་རྒྱུར་སྐུལ་མ་གཏོང་དགོས་པ་དང་། ཨེ་ཤ་ཡའི་སློབ་མ་ཞིག་ལ་བལྟས་ནས་བཤད་ན། ཁོའི་སློབ་གསོ་དེ་ཨེ་ཤ་ཡ་ནས་འགོ་ཚུགས་པ་ཞིག་ཡིན་པས། ཁོར་མཁས་དབང་ལ་འགྲན་སློང་ཕོད་པའི་སྐུལ་མ་མང་ཙམ་བཏང་ནས། བག་འཁུམས་ཅན་ཞིག་ཏུ་མི་འགྱུར་བར་བྱེད་དགོས་པ་དེ་ཡིན་ནོ། ཀློག་པ་དང་འབྲི་བ། བསམ་ཡུལ་ལས་འདས་པ། བསམ་ཡུལ་ལས་འདས་པ། རབ་འབྱམས་པ། རབ་འབྱམས་པ། དབྱར་མཚོ་རྒྱས་པ། དབྱར་མཚོ་རྒྱས་པ། གདེང་ཚོད། གདེང་ཚོད། ལུ་གུ་རྒྱུད། ལུ་གུ་རྒྱུད། དགོངས་གཞི། དགོངས་གཞི། སྡོམ་ཚིག་སྡོམ་ཚིག་འབུམ་རམས་པ། འབུམ་རམས་པ།